བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་5་དང་། ཕྱི་ལོ་2025་ལོའི་ཟླ་བ་5་པའི་ཚེས་2་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་འོས་བསྡུའི་ཁྲོད་སྲིད་བློན་སྐུ་ཞབས་མཱག་ཀར་ནི་མཆོག་གི་སྣེ་ཁྲིད་འོག་ཁེ་ན་ཌའི་གུ་ཡངས་ཆབ་སྲིད་ཚོགས་པར་རྒྱལ་ཁ་ཐོབ་པར་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་སྐུ་ཞབས་མཱག་ཀར་ནི་མཆོག་ལ་བསྩལ་བའི་འཚམས་འདྲིའི་གསུང་འཕྲིན་ནང་། འདས་པའི་ལོ་ཡུན་ནང་མགོན་པོ་གང་ཉིད་ཁེ་ན་ཌར་ཆིབས་བསྒྱུར་མཛད་པའི་སྐབས། ཡུལ་དེ་ཡི་མི་མང་ནས་དགའ་གུས་དང་མཛའ་བརྩེའི་རྣམ་འགྱུར་ཤུགས་ཆེ་བསྟན་པར་ཐུགས་དགྱེས་ཚོར་དང་སྦྲགས། ཁེ་ན་ཌའི་རྒྱལ་ཁབ་དེ་བཞིན་རིག་གཞུང་སྣ་མང་ལྡན་པ་གང་ཞིག་མང་གཙོའི་ལམ་བཟང་ལྡན་པའི་རྒྱལ་ཁབ་ཅིག་ཡིན་པར་ཡིད་སྨོན་རྒྱ་ཆེ་མཛད་འདུག། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་གཞུང་མང་གཉིས་ནས་ད་བར་བོད་མིའི་ཐོག་ལ་མཐུན་འགྱུར་རྒྱབ་སྐྱོར་གནང་དང་གནང་མུས་ལ་ཐུགས་རྗེ་ཆེ་ཞེས་བཀའ་སྩལ་ཏེ། སྲིད་བློན་མཆོག་གི་དབུ་ཁྲིད་འོག་ཁྱབ་ཁོངས་མི་མང་གི་མངོན་འདོད་བསྒྲུབ་རྒྱུ་དང་། འཛམ་གླིང་ཞི་བདེ་བསྐྲུན་རྒྱུར་ཞབས་འདེགས་སྒྲུབ་ཐུབ་པའི་ཐུགས་སྨོན་མཛད་འདུག། ཕྱོགས་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཀྱང་བོད་མི་ཡོངས་དང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ། སྲིད་བློན་སྐུ་ཞབས་མཱག་ཀར་ནི་མཆོག་ལ་དགའ་བསུའི་འཚམས་འདྲི་དང་སྦྲགས། ཁེ་ན་ཌའི་རྒྱལ་ཡོངས་འོས་བསྡུའི་ཁྲོད་རྒྱལ་ཁ་ཐོབ་པ་དེ་ནི་ཁྱབ་ཁོངས་མི་མང་གིས་སྲིད་བློན་མཆོག་གི་དབུ་ཁྲིད་གནང་ཕྱོགས་ལ་ཡིད་ཆེས་དང་གདེང་འཇོག་ཆེན་པོ་གནང་གི་ཡོད་པ་མཚོན་ཐུབ་ཅེས་གསུངས་འདུག། གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་ཁེ་ན་ཌའི་གཞུང་མང་གཉིས་ནས་བོད་དང་བོད་མིར་རྒྱབ་སྐྱོར་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་གུས་ཤུགས་ཆེ་གནང་བཞིན་པར་ཐུགས་རྗེ་ལེགས་འབུལ་ཞུས་ཏེ། མགོན་པོ་མཆོག་གི་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུར་རྒྱབ་སྐྱོར་མུ་མཐུད་ཡོང་བའི་ཐུགས་རེ་གནང་ཡོད་པ་རེད། ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་མཆོག་ལ་གཟིམ་ཆུང་མཇལ་ཁ་བསྩལ་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཕྱི་ཚེས་30་རེས་གཟའ་ལྷག་པའི་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ལ་གཟིམ་ཆུང་མཇལ་ཁ་བསྩལ་ཡོད་པ་དང་། མཇལ་ཁའི་སྐབས་སུ་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ཁག་ལྷག་སྙན་སྒྲོན་འབུལ་ཞུས་ཡོད་པ་རེད། ཡང་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཇིམ་མེག་གྷ་ཝུན་མཆོག་གི་བུ་མོ་མོ་ལི་མེག་གྷ་ཝུན་ལགས་དགུང་གྲངས་23་ཐོག་ལ་འབྲས་ནད་རྐྱེན་པས་འདས་གྲོངས་སུ་གྱུར་བར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ནས་བློ་ཕམ་དང་སྦྲགས། བོད་མི་ཡོངས་ཀྱི་ཚབ་ཞུས་ཏེ་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝུན་མཆོག་གི་ནང་མི་ལྷན་རྒྱས་ལ་གདུང་སེམས་མཉམ་སྐྱེད་དང་ཐུགས་གསོ་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཨ་རིའི་རོགས་དངུལ་བསྐྱར་གསོ་དང་འབྲེལ་ཨ་རིའི་གཞུང་འཛིན་གསར་པར་འབྲེལ་ལམ་ཞུ་རྒྱུར་དམིགས་ཏེ། ཉེ་ལམ་ཕྱི་ཚེས་26་ཉིན་རྒྱལ་ས་ལྡི་ལི་བརྒྱུད་དེ་ཨ་རིར་ཕེབས་ཐོན་གནང་ཡོད་པ་བཞིན། གཟའ་འཁོར་འདིའི་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་སོགས་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་རྒྱ་ནག་ཐོག་ལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་དང་བཞུགས་མོལ་ཚོགས་འདུ་དང་། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་གིས་གཙོས་པའི་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་མཱ་རི་ཡོ་ཌི་ཡཱས་མཆོག་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་ཡཱན་ཆི་ཀོབ་སི་ཀི་མཆོག། གྲོས་ཚོགས་འཐུས་མི་ལྕམ་སྐུ་ཡོང་ཀིམ་མཆོག། གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཇེ་ཀི་རོ་སན་མཆོག། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་མའི་ཀལ་མེ་ཀོལ་མཆོག། གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་བྷ་ར་ཡན་མཱག་སི་མཆོག། ད་ག་ནང་བཞིན་ཨ་རིའི་རྒྱལ་ཡོངས་མང་གཙོ་ཁེ་ཕན་བསྟི་གནས་ཁང་གི་གཙོ་འཛིན་སྐུ་ཞབས་ཌེ་མིན་ཝིལ་སན་ལགས་དང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གཙོ་འཛིན་བེ་ཧྥང་ལགས་ཀྱིས་གཙོས་པའི་རླུང་འཕྲིན་ཁང་གི་ལས་བྱེད་པ་རྣམ་པ་བཅས་སོ་སོར་མཇལ་འཕྲད་གནང་ཡོད་པ་རེད། མཇལ་མོལ་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གང་མྱུར་བསྐོ་གཞག་ཡོང་བའི་རེ་སྐུལ་དང་། ཨ་རིའི་རླུང་འཕྲིན་ཁང་གཉིས་ལ་འཕྲད་བཞིན་པའི་དཀའ་ངལ་སྐོར་ལ་སྙན་སེང་། ཨ་རིའི་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱི་རྒྱབ་སྐྱོར་སྔར་ལྷག་ཡོང་བའི་ཞུ་སྐུལ་སོགས་གནང་འདུག། ད་ཐེངས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རི་ནང་གི་གཞུང་འབྲེལ་འཚམས་གཟིགས་འདི་བཞིན་བོད་དོན་རྒྱབ་སྐྱོར་འཐབ་རྩོད་ལ་གནད་འགག་ཆེན་པོ་ཆགས་ཡོད་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་མཇལ་མོལ་སོ་སོའི་བརྒྱུད་ཨ་རི་གཞུང་ནས་བོད་མིར་རྒྱབ་སྐྱོར་གནང་བཞིན་པ་དེ་ནི་བོད་མིའི་བདེ་སྡུག་གི་གཟིགས་སྐྱོང་ལ་རོགས་སྐྱོར་ཙམ་མ་ཡིན་པར། རྒྱ་གར་དང་ཞི་བདེ་རྒྱ་མཚོ་ཁུལ་གྱི་གནད་དོན་དང་འབྲེལ་ཨ་རི་གཞུང་གི་སྲིད་བྱུས་ལངས་ཕྱོགས་ལ་ཡང་ཁེ་ཕན་ཡོད་པ་མ་ཟད། ཨ་རིས་རྒྱལ་ཁབ་ཀྱི་གཙིགས་ཆེར་འཛིན་བཞིན་པའི་གཞི་རྩའི་རིན་ཐང་ཁག་སྲུང་སྐྱོབ་གོང་འཕེལ་ལ་གནད་འགག་ཆེན་པོ་ཆགས་ཡོད་སྐོར་ཞུ་སྐུལ་གནང་བཞིན་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་གནད་ཡོད་མི་སྣ་རྣམ་པར་མཇལ་མོལ་སྐབས་སུ་བྱང་ཨ་རི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ལྷན་བཅར་ཡོད་པ་རེད། ཁ་སང་སྤྱི་ཟླ་5་པའི་ཚེས་1་རེས་གཟའ་ཕུར་བུའི་ཉིན་བཀའ་ཟུར་བཀྲ་ཤིས་དབང་འདུས་མཆོག་དགུང་གྲངས་78་ཐོག་ལ་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ད་རིང་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་། བཀའ་དྲུང་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་ལགས་རྣམ་གཉིས་དབུ་བཞུགས་ཐོག་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་ནས་ད་ཅིག་ཞབས་ཕྱི་ཞུ་ཡོང་མཁན་མཛད་གཙོ་རྣམ་པ་ཡིན་པ་ཡིན་ནའི་རེད། དེ་འདྲའི་ སྐུ་ཚེ་མ་བརྟན་པའི་གི་གནས་སྟངས་བྱུང་པའི་སྐབས་ལ་ཨ་ནི་ང་རང་ཚོ་བཀའ་ཤག་ནས་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་བྱེད་ཀྱི་ཡོད་རེད། ད་རེས་སྐུ་ངོ་ཞིང་གཤེགས་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ཀྱིས་ཨ་ནི་ཁ་ཆེམས་ནང་ནས་ཁ་ཆེམས་ཀྱི་ནང་དོན་གཅིག་ནམ་རྒྱུན་ལྟར་མཆོད་འབུལ་སྨོན་ལམ་གནང་ཡ་དེ་མ་དགོས་པ་གི་དགོངས་པ་བཞེས་རོགས་གནང་། དེ་ཡང་ཨ་ནི་སྐུ་ངོ་གི་ཐོག་ནས་ལས་བྱེད་རྣམ་པ་ཚོ་གི་ཨ་ནི་ཕྱག་ལས་ལ་བརྡབ་གསིག་མ་འགྲོ་བའི་ཐོག་ནས་ཨ་ནི་མ་འགྲོ་བ་དགོས་རྒྱུ་གི་ཆེད་དུ་ལ་ཨ་ནི་སྨོན་ལམ་ཚོགས་མ་དགོས་པ་ཅིག་ལ་དགོངས་པ་བཞེས་དགོས་ཀྱི་འདུག་ལབ་ནས་སྐུ་ངོ་གི་ཁ་ཆེམས་ཅིག་ཌོག་ཊར་ཚེ་བརྟན་ལགས་བརྒྱུད་ནས་ང་ཚོ་བཀའ་དྲུང་ཡིག་ཚང་ལ་ཚུར་ཁ་སང་འབྱོར་སོང་། ཁ་ཆེམས་དེ་དང་འབྲེལ་བའི་ཐོག་ནས་ཁ་ཆེམས་ད་ག་རང་ནང་ལ་གཟིགས་པ་ཡིན་ནའི་རེད། སྐུ་ངོ་གི་ནམ་རྒྱུན་དགོངས་པ་བཞེས་ཕྱོགས་ག་འདྲ་ཡིན་མིན་དེ་གསལ་པོ་ཞེ་པོ་ཅིག་དང་། ཡིན་ན་ཡང་ང་ཚོ་དེ་འགན་འཁྱེར་མཁན་དེ་ལ་ཡིན་པ་ཡིན་ན་ཨ་ནི་ཅིག་སྤྱིར་བཏང་ང་ཚོ་ད་ལྟ་མི་རབས་མ་བཟུང་ན་ཅིག་རྫོགས་འགྲོ་བའི་གི་དུས་ཅིག་དང་། ཨ་ནི་སྤྱི་ཚོགས་ནང་ལ་ཐུགས་འགན་ཆེན་པོ་བཞེས་ནས་བོད་སྤྱིའི་རྩ་དོན་ལས་ཀའི་གྱོང་གུད་ཆེན་པོ་ཅིག་ད་ལན་ཡིན་པ་ཅིག་ལ་བཀའ་ཤག་གིས་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་དེ་ལ་ང་ཚོ་སྟོང་སི་སི་བྱས་ནས་ད་དེ་ཅིག་ང་རང་ཚོ་གི་བྱེད་ཐུབ་ཡ་ཅིག་དེ་ཨ་ནི་ཅིག་འཛོམས་བྱས་ནས་ཨ་ནི་ཁོང་ལ་ད་ཅིག་དེ་འདྲའི་གི་གནས་སྟངས་བྱུང་པའི་སྐབས་ལ་ཨ་ནི་འདས་པ་དེ་ལ་བཀའ་དྲིན་རྗེས་དྲན་དང་ཨ་ནི་སྨོན་ལམ་ཞུ་ཡ་དེ་ང་ཚོས་གནང་ཐུབ་ཡ་གཅིག་དེ་ཆགས་བསྡད་ཀྱི་ཡོད་རེད། ད་འདི་མ་བྱས་པ་ཡིན་ན་མ་བསྡད་བཟོ་འདྲ་ཅིག་བྱུང་ལ། ཡིན་ན་ཡང་སྐུ་ངོ་ཁོང་གི་དགོངས་པ་བཞེས་སྟངས་དང་ཨ་ནི་སྐུ་ངོ་གི་ཁ་ཆེམས་རང་ནང་ལ་དོན་ཚན་དེ་འདྲ་ཅིག་བཞག་གནང་ཡོད་སྟངས་ལ་ཨ་ནི་ང་ཚོ་དེ་ནས་བཀའ་བསྡུར་ཞུས་ནས་ད་སྐུ་ངོ་གིས་གསུངས་པ་ནང་བཞིན་རང་བྱས་ནས་ང་ཚོ་གོམ་པ་སྤོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ཡིན་ཙང་ཨ་ནི་ད་ལན་རིམ་པ་དེ་ང་ཚོ་ཚང་མ་འཛོམས་ནས་ལས་ཁུངས་དེ་ག་དེ་སྒོ་བརྒྱབ་བྱས་ནས་སྨོན་ལམ་ཚོགས་ཡ་དེ་མ་དགོས་བྱས་པ་ཡིན། དཔལ་ལྡན་སྲིད་ཚབ་མཆོག་གིས་བཀའ་ཟུར་དམ་པ་མཆོག་ནས་བོད་བསྟན་སྲིད་ཐོག་ལ་ཕུལ་བའི་མཛད་རྗེས་ཁག་དྲན་གསོ་དང་སྦྲགས་ཤུལ་ལུས་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་ཞུས་ཡོད་པ་རེད། ཡིན་ཙང་ངས་དེ་རིང་ང་རང་སྒེར་གྱི་ཐོག་ནས་རེད། ལྷག་པར་དུ་བཀའ་ཤག་བོད་མིའི་སྒྲིག་འཛུགས་ང་རང་ཚོ་བོད་མི་བོད་སྤྱིའི་རྩ་དོན་དང་འབྲེལ་བ་ཡོད་མཁན་ང་ཚང་མའི་གི་ཚབ་ཞུས་ནས་ཨ་ནི་སྐུ་ངོ་གི་ད་ལྟ་ད་ནང་མི་ཨ་བ་དེ་ཚོ་ལ་ཡིན་ནའི་རེད། དུས་ཚོད་བློ་ཕམ་པའི་གི་དུས་ཚོད་དེ་ལ་ང་ཚོ་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་ཞུ་ཡ་དང་ཨ་ནི་ང་ཚོ་ཡིན་ནའི་རེད་ཞེ་དྲག་ཕངས་པོ་ཡོད། ཨ་ནི་ཅིག་སྐུ་ངོ་ད་ལྟ་ཡིན་ནའི་རེད། ང་ནང་པ་ཅིག་ཡིན་པའི་ངོས་ནས་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་བྱེད་ཀྱི་ཡོད་ཙང་ཨ་ནི་སྨོན་ལམ་ཞུ་ཡ་དེ་སྐུ་ངོ་འདྲ་ཅིག་ནས་ད་ལྟ་ཡིན་ནའི་ང་ཚོ་ལ་བོད་པ་ལ་དགོས་ཀྱི་འདུག་ཁོ་རང་ཚོ་འདྲ་བོ་དེ་འདྲས། དེ་ཡིན་ཙང་ཨ་ནི་བོད་པ་རང་བྱས་ནས་ད་ལྟ་ང་ཚོ་ལས་དོན་དེ་ག་དེ་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་ང་ཚོ་ཁོ་རང་འདྲ་བོ་དེ་ཚོ་དགོས་ཀྱི་འདུག་དེ་ཡིན་ཙང་བོད་པ་རང་བྱས་ནས་ཚུར་ཕེབས་ཐུབ་ཡག་གི་ཨ་ནི་སྨོན་ལམ་གྱི་རྒྱག་གི་ཡོད། གཞི་རྩའི་བཀའ་ཟུར་བཀྲ་ཤིས་དབང་འདུས་མཆོག་ཕྱི་ལོ་1947ལོར་བོད་དུ་སྐྱེས་ཤིང་བོད་ལ་དུས་འགྱུར་བྱུང་རྗེས་རྒྱ་གར་བཙན་བྱོལ་དུ་ཕེབས་ཏེ་བོད་གཞུང་མ་སུ་རི་སློབ་གྲྭ་དང་ཝན་བག་ཨེ་ལེན་སློབ་གྲྭ་གཉིས་སུ་སློབ་གཉེར་གནང་འདུག་དེ་རྗེས་དབྱིན་ཡུལ་དུ་ཡོད་པའི་དུ་རམ་གཙུག་ལག་སློབ་གཉེར་ཁང་ནས་ཉེ་བའི་གཙུག་ལག་རབ་འབྱམས་པའི་ཐོག་ལ་སློབ་ཐོན་བྱུང་ཡོད་པ་རེད། བཀའ་ཟུར་དམ་པ་ཁོང་ནི་བོད་མིའི་སྒྲིག་འཛུགས་སུ་སྲི་ཞུ་སྒྲུབ་མཁན་ཐོག་མའི་གྲས་སུ་ཡོད་པ་དང་མི་ལོ་40ལྷག་གི་རིང་བོད་མིའི་སྒྲིག་འཛུགས་སུ་ཐེམ་པ་རིམ་འཛེགས་ཀྱི་ཆོས་རིག་དང་ནང་སྲིད། ཤེས་རིག་བདེ་སྲུང་། ཕྱི་དྲིལ། འཕྲོད་བསྟེན་ལས་ཁུངས་བཅས་ལྷན་ཁང་ཁག་དྲུག་གི་བཀའ་བློན་གྱི་ཐུགས་འགན་བཞེས་ཡོད་པ་མ་ཟད། ཨ་རི་དང་ལྡི་ལི། སྦྲ་སེལ་བཅས་ཀྱི་སྐུ་ཚབ་དོན་གཅོད་ཡང་གནང་མྱོང་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ལ་ཡུ་རོབ་གྲོས་ཚོགས་ནས་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་གློ་བུར་དུ་འདས་གྲོངས་སུ་གྱུར་བའི་གནད་དོན་ཐོག་རང་དབང་སྒོ་ནས་རྟོག་ཞིབ་དགོས་པའི་སྐོར་ལ་ནན་བརྗོད་གནང་ཡོད་པ་རེད། དེ་ཡང་ཡོ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ནང་གསེས་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མོ་ནི་ས་ཏོ་རི་ལགས་དང་། ཡོ་རོབ་གྲོས་ཚོགས་ཀྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་འབྲེལ་བའི་སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཨེན་ཇིན་ཨེ་རུག་ལུ་ལགས་རྣམ་གཉིས་ནས་ཡོ་རོབ་ཏུ་གནས་འཁོད་རྒྱ་ནག་གཞུང་ཚབ་ཁང་དང་ཝེད་ནམ་གཞུང་ཚབ་ཁང་གཉིས་ལ་ཕྱག་བྲིས་ཕུལ་བ་བརྒྱུད། རྒྱ་ནག་གཞུང་དང་ཝེད་ནམ་གཞུང་གཉིས་ཀྱི་དོ་དམ་འོག་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་ཁ་གསལ་མེད་པར་གློ་བུར་དུ་འདས་གྲོངས་སུ་གྱུར་བ་མ་ཟད། རིན་པོ་ཆེ་མཆོག་གི་ནང་མི་སྐུ་འཁོར་ལྷན་རྒྱས་ཀྱིས་མོས་མཐུན་མེད་པར་ཝེད་ནམ་དུ་སྐུ་ཕུང་ཞུགས་འབུལ་བྱས་པར་ཐུགས་འཚབ་དང་སྦྲགས། མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་གློ་བུར་དུ་འདས་གྲོངས་སུ་གྱུར་བའི་གནད་དོན་ཐོག་དྲང་བདེན་དང་ཕྱོགས་ལྷུང་མེད་པར་རང་དབང་ལྡན་པའི་སྒོ་ནས་རྟོག་ཞིབ་ངེས་པར་དུ་དགོས་པའི་ནན་བརྗོད་གནང་ཡོད་པ་རེད། ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་གློ་བུར་དུ་འདས་གྲོངས་སུ་གྱུར་བའི་གནད་དོན་དང་འབྲེལ། ཡོ་རོབ་གྲོས་ཚོགས་ཀྱི་ནང་གསེས་ཚོགས་ཆུང་གཉིས་ཀྱི་ཚོགས་གཙོ་རྣམ་གཉིས་ནས་རྒྱ་ནག་གཞུང་ལ་དུས་ཐོག་ཕྱག་བྲིས་ཕུལ་བར་ཐུགས་རྗེ་ལེགས་འབུལ་ཞུས་ཏེ། འདི་ལྟ་བུའི་ཛ་དྲག་གནས་སྟངས་དེ་དག་སྣང་མེད་དང་བསྐྱར་ལྡབ་མི་ཡོང་བར་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་ཡོང་བའི་རེ་སྐུལ་ཞུས་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ལ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་བསླབ་པ་མཐར་སོན་པའི་མཛད་སྒོར་ཆོས་རིག་དྲུང་ཆེ་དང་ཤེས་རིག་དྲུང་ཆེ་རྣམ་གཉིས་ལྷན་ཞུགས་གནང་འདུག་དེ་ཡང་སྤྱི་ཟླ་4པའི་ཚེས་30རེས་གཟའ་ལྷག་པའི་ཉིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བྱམས་མགོན་བཀའ་སྡིངས་ཏཱ་ཡི་སི་ཏུ་རིན་པོ་ཆེ་པདྨ་དོན་ཡོད་གྲུབ་པ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་ཐོག་ས་རཱ་མཐོ་སློབ་ཀྱི་སྐབས་24པའི་མཐོ་རིམ་རིག་གནས་རབ་འབྱམས་པའི་བསླབ་པ་མཐར་སོན་པ་གཙོ་བོར་བྱས་པའི་ཤེས་རིག་ལས་ཁུངས་ནས་གོ་སྒྲིག་ཞུས་པའི་དགེ་རྒན་ཡོན་སྦྱོང་དང་། སྐབས་གསུམ་པའི་རབ་བྱུང་རིག་གནས་ཆེད་སྦྱོང་འཛིན་གྲྭ་མཐར་སོན་དང་ནང་བཞིན་ཝེད་ནམ་སློབ་གཉེར་བ་བསྡུས་གྲྭ་དང་གྲུབ་མཐའི་གཞུང་ལ་སྦྱངས་པ་མཐར་སོན་བཅས་ཀྱི་མཛད་སྒོ་ཐོག་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས་དང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས། ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་བཅས་ཕེབས་ཞུགས་གནང་འདུག་བསླབ་པ་མཐར་སོན་གྱི་མཛད་སྒོའི་ཐོག་ལ་རིགས་སློབ་མ་ལག་གཉིས་ཀྱི་དབུ་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་ལགས་ཀྱིས་མཛད་སྒོ་དང་འབྲེལ་བའི་གསུང་བཤད་དང་། མཛད་སྒོའི་སྐུ་མགྲོན་རྣམ་པས་མཐོ་སློབ་ཀྱི་སྤྱི་ཁྱབ་རྒན་བདག་བཞི་དང་མཐར་སོན་སློབ་མ་རྣམས་ལ་ཕྱག་འཁྱེར་ཕུལ་འདུག་ལ། མཐར་ཕྱིན་ཆེད་དེབ་དང་སློབ་གཉེར་བ་གཉིས་ཀྱི་དཔེ་དེབ་བཅས་དབུ་འབྱེད་གནང་འདུག་ལྷག་པར་དུ་མཛད་སྒོའི་ཐོག་ལ་སྐྱབས་རྗེ་སི་ཏུ་རིན་པོ་ཆེ་མཆོག་ནས་ད་ལྟའི་གཞོན་སྐྱེས་རྣམས་ནས་སྲོལ་རྒྱུན་ཆོས་དང་རིག་གཞུང་རྒྱུན་འཛིན་དར་སྤེལ་ཇི་ལྟར་བྱེད་ཚུལ་ཞེས་པའི་ཐོག་ལ་བཀའ་སློབ་གསུང་བཤད་བཅས་གནང་འདུག་མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།